གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་113་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གྲོགས་པོ་རྣམ་པ་ཚོ་ལ་ཞུ་རྒྱུར། ད་ཡང་ང་ཚོས་མཚར་གཏམ་བཤད་ཡས་ཀྱི་དུས་ཚོད་སླེབས་སོང་། བྱས་ཙང་མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། བྱ་དགའ་ཨང་དང་པོ་དང་གཉིས་པ་ཐོབ་པ་ཟེར་ཏེ་བཤད་ཀྱི་ཡིན་ད། བྱས་ཙང་ཉི་མའི་གུང་ལ་ཆུ་ཚོད་དང་པོ་ཙམ་ལ་ཡ་རྐུན་མ་ཚབས་ཆེན་ཞིག་ཨ་ནི་མི་ཚང་གཅིག་གི་ནང་ལ་འཛུལ་བྱས། མི་ཚང་དེ་ལ་ཡ་ཅ་ལག་རྩ་ཆེན་པོ་ཆུང་ཆུང་ཅིག་ཡོད་པ་དེ་རྐུན་མ་བརྐུས་བྱས་བྲོས་ཕྱིན་པ་རེད་ད། སྐབས་དེར་མི་ཚང་དེའི་བདག་པོས་ཨ་ནི་རྐུན་མ་དེ་འདུག་བྱས་ནས་རྐུན་མ་བརྐུས་བྱས་བྲོས་འགྲོ་དེ་མཐོང་ཙང་ལམ་སང་རྗེས་འདེད་བཏང་བྱས་རྒྱུག་ཤར་ལེན་ནས་རྗེས་འདེད་བཏང་བ་རེད་ད། འདེད་བཏང་བ་སོང་ཙང་ཨ་ནི་རྐུན་མ་ཁོ་ཐང་ཆེན་པོ་ཅིག་གི་དཀྱིལ་ལ་ཡ་མི་མང་པོ་ཨ་ནི་རྒྱུག་ཤར་འགྲན་བསྡུར་གློད་ཀྱི་ཡོད་པ་དེའི་དཀྱིལ་ལ་ཡ་ཁོ་རང་ཡང་བྲོས་བྱས་མཉམ་དུ་རྒྱུག་ཤར་ཅིག་རྒྱུག་བྱས་བྲོས་ཕྱིན་པ་རེད་ད། སྦྱིན་བདག་གི་མཇུག་ལ་རྒྱུག་བྱས་ཨ་ནི་ཁོ་རྒྱུག་ཤར་ལ་ག་ཚོད་ལེན་ན་སྦྱིན་བདག་ཁོ་མགྱོགས་པོ་ཞིག་རྒྱུག་བྱས་ཨ་ནི་འཇུ་རོགས་འཇུ་རོགས་བྱས་ཏེ་ཨ་ནི་རྒྱུག་ཤར་གློད་མཁན་གཞན་དག་དེ་ཚོས་ཨ་ནི་འདི་འདྲ་ལབ་རེད་ད། ཝེ་ཝེ་ཝེ། འཇུ་ཆོག་མ་རེད་ད། འཇུ་ཆོག་མ་རེད་ད། གང་བྱུང་མང་བྱུང་འཇུ་ཆོག་མ་རེད་ད། ང་ཚོ་རྒྱུག་ཤར་གློད་མཁན་གཅིག་པ་རེད་ད་ཟེར་ལབ་རེད་ད། ཨ་ནི་སྦྱིན་བདག་དེ་མ་རེད་མ་རེད། ཁོ་རྐུན་མ་རེད་ལབ་རེད་ད། ཨ་ནི་རྒྱུག་ཤར་གློད་མཁན་ཚོས་རྐུན་མ་ཡིན་ན་འདྲ་ཇག་པ་ཡིན་ན་འདྲ་ང་ཚོ་རྒྱུག་ཤར་གློད་མཁན་གཅིག་པ་རེད་ད། འདི་འདྲ་གང་བྱུང་མང་བྱུང་བྱས་ཆོག་མ་རེད་ཟེར་ནས་ཁོ་དེ་ལ་ཡ་འཇུ་མ་བཅུག་པ་རེད་ད། མ་བཅུག་ཙང་ཨ་ནི་རྐུན་མ་ཁོ་རྒྱུག་ཤར་གློད་བྲོས་དུས་ནི་བདག་པོ་དེ་ཡ་དེ་ལས་མགྱོགས་པ་རྒྱུག་བྱས་ཁོ་འཇུ་ག་ཡོང་བ་རེད་ད། འཇུ་ག་ཡོང་ཡོང་མཐའ་མ་དེ་ལ་ཡ་ཁོ་གཉིས་རྒྱུག་ཤར་གློད་མཁན་དུས་ཚོད་ཀྱི་སྔོན་ལ་སླེབས་བྱས་ཨང་དང་པོ་ལ་ཁོ་གཉིས་སླེབས་བྱས་ཨ་ནི་རྒྱུག་ཤར་འགྲན་བསྡུར་ལ་ཨང་ཀི་སྤྲད་མཁན་ཚོ་ཡ་ག་སྒུག་བསྡད་པ་དེ་ཚོས་ཨ་ནི། ཁོ་གཉིས་རྐུན་མ་དང་ཨ་ནི་རྐུན་མ་དེད་ཤ་བཏང་མཁན་ཡིན་པ་ཧ་མ་གོ་བྱས་རྒྱུག་ཤར་གློད་མཁན་རེད་བསམ་བྱས་ཨང་དང་པོ་དེ་ཁོ་རེད་ཟེར་ནས་རྐུན་མ་དེ་ཚུར་འཇུས་བྱས་ཨང་དང་པོ་རྒྱལ་ཁ་དེ་རྐུན་མ་དེ་ལ་སྤྲད་པ་དང་། ཨ་ནི་ཨང་གཉིས་པ་དེ་ཁོ་རང་རེད་ཟེར་ནས་སྦྱིན་བདག་དེ་ཨ་ནི་དེད་ཤ་བཏང་མཁན་དེ་འཇུས་བྱས་ཨང་གཉིས་པ་དེ་དེ་ལ་སྤྲད་དང་མི་ཚང་མས་ལག་པ་བརྡབས་དང་ཁོ་གཉིས་ཧོན་ཏོ་ཡི་ཆགས་དང་མི་ཧ་གོ་མཁན་ཚང་མ་གད་མོ་ཤོར་དང་ཧ་ཧ་ཧ་ད་ད་རེད་ན་དེ་འདྲའི་ཆོབ་ལངས་སོང་ཟེར། དེ་ནས་ཡང་མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། ལྷ་སར་སྤུན་མཆེད་ཐུག་ག་ཕྱིན་པ་ཟེར་ཏེ་བཤད་ཀྱི་ཡིན་ད། ཐེངས་གཅིག་གྲོང་གསེབ་ལ་བཞུགས་པའི་ཅོ་མགོན་པོ་ལགས་ཀྱིས་ཨ་ནི་ལྷ་ས་ལ་ཡ་སོ་སོའི་སྤུན་ཀྱག་ཐུག་ག་ཕྱིན་པ་རེད་ད། བྱས་ཙང་ཁོ་རང་སྤུན་ཀྱག་ཐུག་ག་ཕྱིན་བྱས་ཨ་ནི་ལྷ་ས་ལ་སླེབས་པ་ཙམ་ལས་ཨ་ནི་སྤུན་མཆེད་ཀྱི་སྡོད་ས་དང་ཁ་བྱང་དང་དེ་ཚོ་ཚང་མ་ཁོ་རང་ལ་ཏག་ཏག་ཅིག་བཤད་ཡོད་མ་རེད་ད། བྱས་ཙང་ཅོ་མགོན་པོ་ལགས་ཀྱིས་ད་ཁྲོམ་གཞུང་ལ་ཕྱིན་ཧ་གོ་རེད་བསམ་བྱས་ཁྲོམ་གཞུང་ག་ས་ག་ལ་ཕྱིན། ཨ་ནི་མི་ཐུག་ཚད་ལ་ཡ་སྐད་ཆ་དྲིས་པ་རེད་ད། ཝེ་ཝེ་ཅོ་ལགས་ཅོ་ལགས་བུ་པ་སངས་ལགས་བཞུགས་ས་ག་པར་རེད་ཟེར་ག་ཕྱིན་པ་རེད་ད། ཅོ་ལགས་དེ་ཚོས་བུ་པ་སངས་ལགས་སུས་ཧ་གོ་རེད། ཤེས་ཀྱི་མེད་ཤེས་ཀྱི་མེད་ལབ་ད། ཡང་ཨ་ཅག་ལགས་ཅིག་ཐུག་དུས་ཨ་ཅག་ལགས་ཨ་ཅག་ལགས། བུ་པ་སངས་ལགས་བཞུགས་ས་ག་པར་རེད་མཁྱེན་གྱི་ཡོད་ལབ་ད། ཡང་ཨ་ཅག་ལགས་དེ་ཚོས་བུ་པ་སངས་ལགས་ཟེར་ན་སུས་ཤེས་ཀྱི་རེད། ད་དེ་འདྲའི་པ་སངས་ལགས་བརྒྱ་ཕྲག་སྟོང་ཕྲག་ཡོད་རེད་ཧ་གོ་མེད་ཅེས་ལབ་ད། དེ་ནས་ཅོ་མགོན་པོ་ལགས་ཕར་ཕྱིན་ཚུར་ཕྱིན་མཐའ་མ་དེ་ལ་ཡ་གཞོན་ནུ་ཤེས་ཡོན་ཅན་ཅིག་ཐུག་པ་རེད་ད། ད་ཤེས་ཡོན་ཡོད་མདོག་ཁ་པོ་ཅིག་ཕོ་གསར་ཅིག་ད་ཕ་གི་ད་ཧ་གོ་རེད་ཁོ་ཤེས་ཡོན་ཅན་རེད་བསམ་བྱས། ཤེས་ཡོན་ཅན་ལགས་ཤེས་ཡོན་ཅན་ལགས། བུ་པ་སངས་ལགས་བསྡད་ས་ག་པར་རེད་ཅེས་དྲིས་པ་རེད་ད། ཨ་ནི་བུ་ཤེས་ཡོན་ཅན་དེ། འོ་ཙི་པཱ་ལགས། ཨ་ནི་བུ་པ་སངས་ལགས་བསྡད་ས་ག་པར་རེད་ཟེར་ན་ག་རེ་གསུང་གི་རེད་ད། བུ་པ་སངས་ལགས་ག་ནས་རེད་མ་གཞི། ག་པར་བསྡད་ཀྱི་ཡོད་རེད་བསྡད་ས་ག་པར་ཅིག་ཁ་བྱང་འདྲ་བོ་ཞིག་མེད་ན་ང་ཚོ་ག་འདྲ་ཤེས་ཀྱི་རེད། ཧ་གོ་མེད་ད་ཁོང་། ཨེ་འདྲ་དྲིས་ན་སུས་ཤེས་ཀྱི་རེད་ཟེར་ལབ་པ་རེད་ད། བྱས་ཙང་སྐབས་དེར་ཅོ་མགོན་པོ་ལགས་འུ་ཐུག་པའི་རྣམ་འགྱུར་དང་སྦྲགས་ནས། འོ་ཙི་ལགས་ད་གྲོང་ཁྱེར་གྱི་མི་དེ་ཚོ་དངོས་གནས་སྤྱང་པོ་ཞེ་པོ་ཡོད་རེད་ཟེར་བ་ངས་མང་པོ་གོ་མྱོང་། ད་ང་རང་དངོས་སུ་སླེབས་དུས་ཨ་ནི། ངའི་སྤུན་ཀྱག་ཨ་ནི་བུ་པ་སངས་ལགས་ཀྱི་བཞུགས་སའི་ཁ་བྱང་ཡང་ཧ་གོ་མི་འདུག་བྱས་ཙང་ཁོ་ཚོ་སྤྱང་རྒྱུ་ཟེར་གང་ཡང་མི་འདུག་ཟེར་ལབ་དུས་ཨ་ནི་གཡས་གཡོན་མི་ཚོ་གོ་བྱས་ཧ་ཧ་ཧ་གད་མོ་ཤོར་དགོས་ཆགས་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་འདེགས་པའི་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་། དང་།